ད་ཡང་ཡ་མཚར་བོ་དཔེར་ན་གཞན་ཅིག་ལབ་པ་ཡིན་ན་ཅིག་སྐྱེ་བ་སྔ་ཕྱི་དྲན་མཁན་དེ་འདྲའི་དངོས་སུ་ངས་ངོ་ཤེས་པ་དེ་འདྲའི་ཡོང་ཡ་ཡོད། ད་སྤུ་གུ་ཆུང་ཆུང་སྒང་ལ་སྐྱེ་བ་དྲན་པ་ཁ་སང་བྱུང་བ། ད་ཡང་ཡར་རྒན་ཆགས་ནས་ཡང་སྒོམ་དེ་འདྲ་བརྒྱབ་ནས་དེ་འདྲའི་གི་པའི་སེམས་རྩེ་གཅིག་པའི་ཅིག་ཉམས་མྱོང་རོགས་པའི་བརྟན་པོ་ཡོད་པའི་ཁ་ཐུག་ལ་ཡང་སྐྱེ་བ་སྔ་མའི་གནས་ཚུལ་ལྷང་ལྷང་སེ་དྲན་བསྡད་མཁན་དེ་འདྲ། དཔེར་ན་ངས་ངོ་ཤེས་པའི་བཀའ་བརྒྱུད་པའི་བླ་མ་ཞིག་ཁོང་ད་ལྟ་གྲོངས་ཚར་རེད། ཁོ་རང་བླ་མ་ལ་པའི་དད་པ་རྩེ་གཅིག་རེད། ཁོ་རང་ཆུང་ཆུང་སྐབས་ལ་བླ་མ་ལ་ཡང་མགོ་སྐོར་བཏང་བ་ཡིན་ས། མགོ་སྐོར་བཏང་གི་ཡོད་ས། འདི་ངས་སྒྲུང་ཞིག་ལབ་གི། ཁོ་རང་ཆུང་ཆུང་སྒང་ལ་ཡ། ཁོ་རང་དགེ་རྒན་འདིའི་རྩ་ལ་ཡོད་དུས་རྩ་ནས་ཞོགས་ཀས་སྔ་པོ་ལངས་བྱས་ཕྱག་བསགས་དགོས་རེད་ས། བླ་མ་ཡར་བཞེངས་ནས་ཞལ་འདོན་གནང་ནས་བཞུགས་ཀྱི་ཡོད་རེད། ཁོ་རང་ཨ་ནི་ཤམ་མེད་ན་ཡང་ཕྱག་འཚལ་དགོས་རེད་ས། ཨ་ནི་མཆོད་མེ་གསལ་ལ་མ་གསལ་ཞིག་སྤར་བྱས། ཨ་ནི་ནག་ཁུང་འདི་ནང་ལོགས་ལ་ཡ་སྔོན་ལ་ཕྱག་ཁ་ཤས་ཤིག་བཙལ། དེ་ནས་ཕྱག་མ་བཙལ་བྱས་པུས་མོ་བཙུགས་བྱས་བསྡད། ཨ་ནི་ལག་པ་གཉིས་ཏག་ཏག་ཟེར་མར་ས་ལ་མར་གཏུགས་བྱས། ད་བླ་མ་ལ་ཡི་གེ་ད་དུང་ཞལ་འདོན་ནང་བཞུགས་ཤོག་རེད་པ། ད་ཕྱག་འཚལ་གྱི་ཡོད་པའི་སྐད་ཆ་ད། པུས་མོ་མར་ས་ལ་གཏུགས། དཔྲལ་ཀོ་ས་ལ་གཏུགས་པའི་སྐད་ཆ་རེད། སྡིག་སྡིག་ཟེར་ཡ་ཅིག་བཟོས། ཁོ་རང་པུས་མོ་བཙུགས་བྱས་ད་ཨ་ནི་ལག་པ་ཐོག་ཐོག་ཟེར་འདུག་བསྡད་ཀྱི་ཡོད་ས། ཟེར་བླ་མ་ལ་ཡང་མགོ་སྐོར་བཏང་བྱས་བསྡད་པ་ཡིན་སྲིད་འདུག་གཞུག་གུ་ཨ་ནི་ཁོ་རང་ན་ཡ་ཡ་ཏོག་ཙམ་ལོ་ལོན་དུས་ཡར་ལ་ཨ་ནི་བླ་མ་གཤེགས། བླ་མ་གཤེགས་ཚར་རེ་གཞུག་གུ་ཨ་ནི་ཁོ་རང་མཚམས་བསྙེན་སྒྲུབ་དམ་བཅས་འདུག་བསྡད་དུས། ཨ་ནི་སྐབས་གཅིག་པའི་བླ་མའི་པའི་བཀའ་དྲིན་ཞེ་པོ་ཅིག་དྲན་བྱས། ཨ་ནི་ཞེ་པོ་ཅིག་དད་པ་སྐྱེས་ནས། ཨ་ནི་སྐབས་གཅིག་པའི་ཁ་སོ་དང་མིག་ཆུ་ཞེ་པོ་ཤོར། དེ་ནས་ཨ་ནི་ཁོ་རང་པའི་བརྒྱལ་བའི་བཟོ་བྱུང་སོང་ས། དེ་ནས་ཡང་སོས་ཡོང་དུས་ཙ་ནས་ཨ་ནི་ཅིག་བླ་མ་དང་རང་སེམས་ཅིག་པའི་འདྲེས་པའི་བཟོ་འདྲ་དེ་འདྲས་ཀྱི་ཁོ་རང་ཞེ་པོ་ཅིག་དེ་བྱུང་ཤག་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་ཤག་དེ་ནས་ག་ལེ་ག་ལེ་ལ་ཡ་ཅིག་དེ་འདྲས་ཀྱི་ད་བླ་མའི་མོས་གུས་རུ་མ་མོས་གུས་ཀྱི་རྗེས་སུ་འབྲང་བའི་ཅིག་སེམས་ཀྱི་ངོ་བོ་མཐོང་བསྡད་ཡ་རོ། ཨོ་དེ་འདྲས་ཀྱི་ཉམས་མྱོང་རུ་ག་ལེ་ག་ལེ་ཨ་ནི་ཟབ་ཏུ་ཟབ་ཏུ་ཟབ་ཏུ་ཕྱིན་བྱས། དེ་འདྲ་ཡོང་པའི་ཁ་ཐུག་ལ་ཡ་ཨ་ནི་ཚེ་རབས་མང་ག་སྔོན་གྱི་སྐྱེ་བ་དེ་འདྲས་ཨ་ནི་ལྷང་ལྷང་སུ་དྲན་ཡོང་གི་འདུག་ས། ཨོ་ཁོ་རང་གི་དྲན་ཡ་གཅིག་འདི་རེད། ཨ་ད་ཁ་ས་ཁྱེད་རང་མགོན་པོ་རྡོ་རྗེ་འདུག་ག་ཨོ་མགོན་པོ་རྡོ་རྗེ་སྐྱེ་བ་ཅིག་དྲན་ཡོང་གི་འདུག་ས། ཁོ་ང་བཤད་སོང་སྟེ། ཁོ་ང་སྐྱག་རྫུན་བཤད་གི་མ་རེད། མི་ལྟ་མི་ལྟ་མི་ཞེ་པོ་ཅིག་ནམ་རྒྱུན་རྩེད་མོ་ཞེ་པོ་རྩེ་བསྡད་ཀྱི་རེད། ཀྱག་ཀྱག་བྱས་བསྡད་བསྡད་ཀྱི་ཡོད། ཁོང་ཉི་མ་གཅིག་གཉིས་ལྷོད་ལྷོད་བྱེད་དགོས་དོན་དེ་གཟིགས་འདུག་ཡང་ཁོ་རང་ང་ཆེ་བ་སྒྲོག་པ་ཡིན་མ་རེད། མི་གཞན་དག་ལ་བཤད་མཁན་མི་འདུག་ཁོ་རང་ང་ཐུག་ཅིང་ང་ནང་ཚང་ཡིན་ཙང་ཨེ་འདུག་བཤད་བསྡད་པ་རེད། ལོ་དེ་འདྲ་འདྲ་ཁོ་ཡོང་ཡང་ཡོད་ཐག་ཆོད་རེད།